ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོའི་སྒྲ་འབྲེལ་མཉེན་ཆས་སྒྲིག་ཚུལ་གི་ནང་ནས་ད་དེའི་ནང་ལ་དགོས་ངེས་ཀྱི་རྒྱུ་ཆ་གི་མཚམས་ནས། ཨ་ནི་རྒྱུ་ཆ་ག་རེ་ག་རེ་དགོས་ཀྱི་ཡོད་མེད་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ད་སྒྲ་འབྲེལ་མཉེན་ཆས་སོ་སོ་གི་ག་རེ་སྒྲིག་ན་འགྲིག་གི་ཡོད་རེད། ཡིན་ན་ཡང་ངས་སྤྱོད་འཇུག་དཔེ་མཚོན་དུ་བྱས་ནས་ད་ཅིག་སྒྲིག་གི་ཡིན། ཨོ་དེ་འདྲ་ཡིན་ན་ངས་ད་འདི་རང་སོ་སོའི་འཆར་ངོས་ན་སྒྲ་འབྲེལ་མཉེན་ཆས་ཀྱི་རྒྱུ་ཆ་ཟེར་གྱི་ཡིག་གཅིག་གི་ཡིག་སྣོད་ཅིག་བཟོས་ཡོད་རེད། དེའི་ནང་ལ་ཨ་ནི་ད་མ་ཕྱིའི་རྒྱུ་ཆ་ཟེར་ཡ་ཅིག་སྒྲིག་ཡོད་རེད། འདི་རེད། དེའི་ནང་ལ་ད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་གི་རྩ་བ་དགོས་ཀྱི་ཡོད་རེད། སྤྱོད་འཇུག་གི་རྩ་བ་དེ་ཡང་ཨ་ནི་རྩོམ་སྒྲིག་བྱས་ཚར་བ། ཨོ་འདི་འདྲ་ཅིག་དགོས་ཀྱི་ཡོད་རེད། དཔེར་ན་ངས་འདི། ཨོ་འདི་འདྲ་ཅིག་བྱས་ནས་འདི། མིང་འདི་འདྲ་ཅིག་སྤྱོད་འཇུག་གི་འབྲེལ་བ་བྱས་ནས་ཁོ་རང་གི་མཚན་བྱང་དང་པོ་བྱས། ཨ་ནི་ཤོ་ལོ་ཀ་དང་པོ་བྱས། སྤྱིར་བཏང་གི་ཨ་ནི་ཚིག་རྐང་བྱས། བར་སྟོང་། ཨ་ནི་ལེའུ་མཚོན་བྱེད་ལ་སོགས་པ་དེ་འདྲ་བྱས་ནས་བཞག་བཞག་རེད། ད་འདིའི་མཚམས་ནས་ང་ཚོས་རྩོམ་སྒྲིག་བྱེད་དུས་ན་ངེས་དགོས་པ་ཅིག་ལ། འདིའི་ནང་ལ་ཨ་ནི་རྩ་བ་ཡོངས་སུ་རྫོགས་པ་དེ་ཨ་ནི་ང་ཚོ་གི་ཤོག་ངོས་གཅིག་གི་ནང་ཡོད་ན་འགྲིག་གི་ཡོད་རེད། ཨ་ནི་ད་ལེའུ་མཚམས་དེ་ཚོ་དེ་ཤོག་ངོས་རེ་རེ་བྱས་ནས་མང་དུ་བ་བྱས་ནས་འདིའི་མཚམས་ནས་སོ་སོ་ཡི་གེ་འདི་འདྲ་བྲིས་ནས་བཞག་བཞག་པ་ཡིན་ན། ཨ་ནི་མཉེན་ཆས་ཁོ་རང་གི་རང་འགུལ་ཅིག་གིས་གཏུབ་འགྲོ་གི་ཡོད་རེད་ཟེར་ནས་དེ་ཞུ་ཡ་གཅིག་ད། རྩ་བ་དེ་འདི་འདྲ་བྱས་ནས་ཁོ་རང་གི་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། གཅིག་གཅིག་ཨ་ནི་ད་རྩ་བ་དེ་ཨ་ནི་འགྲེལ་བ་དེ་ད་འདི་སྒྲ་ཆགས་བསྡད་ཡོད་རེད་བ། སྒྲ། སྒྲ་ཡིན་དུས་ན་ཁྱེད་རང་གི་ལེའུ་རེ་རེ་གི་སྒྲ་དེ་ཨ་ནི་ག་ལབ་དགོས་རེད། དཔེ་ཁྲིད་ཀྱི་སྒྲ་དེ་ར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 ེ་ཡིན་དགོས་ཀྱི་ཡོད་རེད། ལེའུ་རེ་རེ་ལ་སྒྲ་རེ་རེ་ཡིན་གི་ངེས་པར་དུ་གཏུབ་དགོས་ཀྱི་ཡོད་རེད། དེ་འདྲ་མ་ཡིན་ན་ཡང་འགྲིག་གི་ཡོད་མ་རེད། ཨ་ནི་ཆ་ཚང་ལ་སྒྲ་གཅིག་ཡིན་ན་ཡང་འགྲིག་གི་ཡོད་མ་རེད། ལེའུ་རེ་རེ་ལ་སྒྲ་རེ་རེ་ངེས་པར་དུ་ཡིན་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲ་ཞིག་གཅིག་དང་། དེ་ནས་ངས་དཔེ་མཚོན་གྱི་ཆེད་དུ་ལེའུ་གསུམ་པ་བར་དུ་བསྒྲིགས་ཡོད་རེད། འོ་དེ་འདྲ་གཅིག་དང་། དེ་ནས་ཨ་ནི་ད་མིང་འདོགས་སྟངས་དེ་ཚོ་གི་མཚམས་ནས་ངས་རྗེས་མ་ནས་ངོ་སྤྲོད། བརྙན་རྗེས་མ་ནང་ངོ་སྤྲོད་བྱེད་ཀྱི་ཡིན། དེ་ནས་རྩ་བ་དང་སྒྲ་འགྲེལ་གཉིས་ཀྱི། དེ་ནས་ཡང་མཉེན་ཆས་ནང་ང་བཞག་ཡ་ཁོ་རང་གི་དེ་གི་རྩ་བ་དང་སྒྲ་འགྲེལ་གཉིས་འབྲེལ་བའི་རྩོམ་པ་པོ་དང་ཡང་ན་རྒྱབ་ལྗོངས་ཀྱི་རིགས་བཞག་སྟངས་ཀྱི་ཨ་ནི་འདྲ་པར་གྱི་སྡེ་ཚན་མང་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ན་ཨ་ནི་འདྲ་པར་དེ་ཚོ་ཚང་མ་དེ་རྒྱུ་ཆ་ཚང་མ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ན་ད་འདི་ནང་ང་རྩ་བའི་ཨ་ནི་སྒྲ་འགྲེལ། ཨ་ནི་རྩ་བ། འདྲ་པར་གྱི་ཅིག་དེ་མཉེན་ཆས་ནང་དགོས་ངེས་ཀྱི་འདྲ་པར་གྱི་ཅིག་དེ་འདྲ་གི་གསུམ་དུ་ཁོ་རང་ང་རྒྱུ་ཆ་རིགས་མ་འདྲ་བ་གསུམ་དུ་གྲ་སྒྲིག་བྱེད་དགོས་ཀྱི་འདུག་དེ་འདྲ་གཅིག་རེད། རྩ་བའི་ཆ་ནས་དེ་རེད། དེ་ནས་ད་ང་ཚོ་གི་མཉེན་ཆས་དངོས་སུ་བཟོ་བའི་སྐབས་དེ་ད་ག་འདྲ་ཞིག་ཡོད་དགོས་ཀྱི་ཡོད་རེད་ལབ་ན། འདི་འདྲ་བྱས་ནས་ད་ཨ་ནི་དམིགས་བསལ་གྱི་སླེབས་བསྡད་ཡོད་རེད། རྩ་བ། འདི་ལ་ཐམ་ནེལ་ཕ་ཡལ་ཟེར་རྒྱུ་ཅིག་སླེབས་བསྡད་ཡོད་རེད། དེ་ལབ་ན་ག་རེ་ཟེར་ན། ང་ཚོ་གི་སྒྲ་དེ་ཨ་ནི་ནང་ལོགས་ཀྱི་ཚིག་རྐང་རེ་རེ་གི་མཚམས་ཏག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 ་ཟིན་བྱེད་ཀྱི་ཆེད་དུ་ད་འདི་འདྲ་གི་ད་འདི་ཨང་གྲངས་ཅིག་ཡོད་རེད། ད་དེ་གི་བཟོ་སྟངས་ཀྱི་རིམ་པ་དེ་ཡང་སྡེ་ཚན་གཞན་པ་ཞིག་ནང་བཟོ་དགོས་ཀྱི་ཡོད་རེད། ངས་རྗེས་མ་འདི་སྡེ་ཚན་གཞན་འདི་སློབ་ཚན་གཉིས་པ་གི་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། འོ་འདི་སྤྱིར་བཏང་གི་ད་ང་ཚོ་གི་དངོས་སུ་ང་ཚོ་གི་མཉེན་ཆས་དེ་གཙུག་ལག་མཉེན་ཆས་ནང་སྒྲིག་གི་སྐབས་སུ་ང་ཚོ་གི་འདི་ཚང་དགོས་ཡ་འདི་འདྲ་ཅིག་ཡོད་རེད་ཟེར་ནས། དེ་ངོ་སྤྱིའི་ཆ་ནས་ངོ་སྤྲོད་ཅིག་བྱས་པ་ཡིན། དེ་ནས་ད་ང་ཚོ་གི་རྒྱུ་ཆ་གྲ་སྒྲིག་བྱེད་དགོས་པ་གི་སྐོར་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།